ཤག་བོད་ལ་ཕེབས་པའི་སྐབས་ལ་ཡང་དེ་ནི་ས་སྐྱའི་ཕྱོགས་ལ་ཕེབས་ནས། ཨ་ནི་ས་དཀར་པོའི་ལོགས་ལ་འདི་ཡིག་བདུན་དང་ཧྲཱིཿ་ཡིག་གཅིག་ཧཱུྃ་ཡིག་གཅིག་བཅས་གཟིགས་ནས། ཨ་ནི་སྐུ་ཕྱག་གནང་། མཆོད་འབུལ་གནང་། ཨ་ནི་མ་འོངས་པ་ལ་འདི་ལ་ཡང་འཇམ་པའི་དབྱངས་ཀྱི་སྤྲུལ་པ་བདུན་དང་། སྤྱན་རས་གཟིགས་ཀྱི་སྤྲུལ་པ་གཅིག་ཕྱག་ན་རྡོ་རྗེའི་སྤྲུལ་པ་གཅིག་དེ་ནས་ཀྱང་མུ་མཐུད་ནས་ཨ་ནི་རིགས་གསུམ་མགོན་པོའི་སྤྲུལ་པ་མང་པོ་ཕེབས་བྱས་བསྟན་པ་དང་འགྲོ་བའི་རྒྱ་ཆེན་པོ་དོན་རྒྱ་ཆེན་པོ་མཛད་ཀྱི་རེད་ཟེར་ནས་ལུང་བསྟན་གནང་པ་ནང་བཞིན། ཨ་ནི་འཇམ་དབྱངས་བདུན་བརྒྱུད་ཟེར་ནས། ད་སྔོན་རྗེ་བཙུན་གོང་མ་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཆེན་པོ་ལ་སོགས་པ་དེ་ནི་འཇམ་པའི་དབྱངས་ཀྱི་སྤྲུལ་པ་བདུན། ས་ཆེན་ཀུན་དགའ་སྙིང་པོ་སྤྱན་རས་གཟིགས་ཀྱི་སྤྲུལ་པ། འགྲོ་མགོན་ཕྱག་ན་རྡོ་རྗེའི་སྤྲུལ་པ་ཞིག་དེ་ནས་ཀྱང་ཨ་ནི་རིགས་གསུམ་མགོན་པོའི་སྤྲུལ་པ་མང་པོ་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་འདི་ས་སྐྱ་གི་ཁ་ཟུར་ད་བཀའ་སྲོལ་ལ་ཡང་འཇམ་པའི་དབྱངས་དམིགས་བསལ་འདྲ་པོ་གནང་གི་ཡོད། ང་ད་འཇམ་པའི་དབྱངས་ཀྱི་སྤྲུལ་པ་ཅིག་ད་གས་མ་རེད་དེ། ཡིན་ན་ཡང་ཁ་ཟུར་ད་རྗེ་བཙུན་འཇམ་པའི་དབྱངས་འདི་དེ་ནི་དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་མཁྱེན་པའི་རང་གཟུགས་ཡིན་དུས་ཙང་ནས་སངས་རྒྱས་ཐམས་ཅད་ཀྱི་ཡབ་དེ་རྗེ་བཙུན་འཇམ་པའི་དབྱངས་ཡིན་ཟེར་ཞུ་བ་ཡང་ཡོད་རེད། ཨ་ནི་ཡང་གང་ལྟར་ཅིག་སངས་རྒྱས་ཐམས་ཅད་ཀྱི་ད་ཡང་ཅིག་ད་འཁོར་གྱི་ཚུལ་དུ་བྱས་པ་ཡིན་ན་སངས་རྒྱས་རྒྱལ་སྲས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བར་གྱི་སྲས་ཀྱི་གཙོ་བོ་དེ་འཇམ་པའི་དབྱངས་ཡིན་གསུང་བ་ཡང་ཡོད་རེད། དེ་འདྲའི་གང་ལྟར་རྗེ་བཙུན་འཇམ་པའི་དབྱངས་དེ་ད་གཞན་དང་མ་འདྲ་བ་ཅིག་ད་མདོའི་ནང་ལ་འཇམ་པའི་དབྱངས་ཀྱི་མཁྱེན་པའི་ཡོན་ཏན་དང་ཨ་ནི་དེ་སྐད་དུ་བརྗོད་ནས་ལབ་ཐུབ་ཡ་མེད་པ་ཞིག་གང་སོང་ག་ཚད་ལབ་པ་ཡིན་ན་ཡང་། མི་ཟད་ཚིག་གི་གཏེར་རྙེད་རྒྱལ་བས་ཀྱང་། བློ་མཆོག་ཁྱོད་ཀྱི་ཡོན་ཏན་རྒྱ་མཚོའི་དཔལ། ཟེར་ནས། ཚིག་ལ་མངའ་བརྙེས་པ་རྫོགས་པའི་སངས་རྒྱས་ཀྱི་ནི་འཇམ་པའི་དབྱངས་ཀྱི་སྐུ་ཆེ་བའི་ཡོན་ཏན་མཐའ་དག་ཇི་བཞིན་དུ་ཕ་གི་ད་གསུང་ཐུབ་ཡ་མེད་པ་ཞིག་དཔེར་ན་ནམ་མཁའ་ནང་བཞིན་གྱི་ནམ་མཁའ་ལ་མཐའ་མེད་པ་ནང་བཞིན་གྱི་འཇམ་པའི་དབྱངས་ཀྱི་མཁྱེན་པའི་ཡོན་ཏན་ལ་ཡ་ཨ་ནི་མཐའ་མེད་པ་ཞིག་དེ་འདྲ་ཡིན་དུས་ཙང་ནས་འཇམ་པའི་དབྱངས་དེ་བསམ་གྱིས་མི་ཁྱབ་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ནས་ད་ང་རང་ཚོ་ས་སྐྱ་ལ་ཡི་ད་དམིགས་བསལ་གྱི་འཇམ་པའི་དབྱངས་ཀྱི་ཁ་སོང་རེད། འཇམ་དབྱངས་བདུན་བརྒྱུད་བྱོན་པ་ནས་བཟུང་སྟེ་གང་ལྟར་འཇམ་དབྱངས་རིང་ལུགས་ཟེར་ནས་ཞུ་གི་ཡོད་རེད། མཚམས་མཚམས་ལ་འཇམ་པའི་དབྱངས་ཀྱི་རིང་ལུགས་ཟེར་ནས་གང་ལྟར་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡང་མང་པོ་བྱོན་ཡོད་རེད་ལ། རྗེ་བཙུན་འཇམ་པའི་དབྱངས་ཀྱིས་བྱིན་གྱིས་བརླབས་པ་ལ་བརྟེན་ནས་དེ་ནི་མཁས་པ་དང་གྲུབ་པའི་སྐྱེས་བུ་བསམ་གྱིས་མི་ཁྱབ་པ་མང་པོ་བྱོན་བྱས་ནས་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་མཛད་ཡོད་རེད།